Flagge. Herzlichen Glückwunsch, du bist durch. སྤྱིར་བཏང་ནས་ང་རང་དགེ་བཤེས་བཏང་ན་ཡང་དགའ་བོ་ཡོད། མི་དགེ་བཤེས་མང་པོ་ལེན་ཡོད། འདི་ང་ཚོ་རྒྱ་ཚ་ཁོན་ལ་ཀི་ལོ་མི་ཊར། ཕུལ་མེ་ར་ཐོན་ཀི་ལོ་མི་ཊར་དགེ་བཤེས་ཡིན་ཞིང་ཐེངས་མ་གཉིས་ལེན་ཚར་ཡིན། ལོ་ངོ་མ་དང་ལོ་ངོ་མ་དང་། ནི་ད་ལན་དེ་ནི་ཀི་ལོ་མི་ཊར་21་ཧཱཕ་མེ་ར་ཐོན་དགེ་བཤེས་ལེན་ཡིན། ལ། ཨ་ནི་དེ་ལ་ང་རང་གི་མེན་དང་ང་རང་གི་ཧོ་བི་རང་དེ་དགེ་བཤེས་བཏང་ཡིན། ཨ་ནི་གཉིས་པ་དེ་ནི་དཔེ་དེ་མཉམ་དུ་ཡང་བོད་པ་གི་རྒྱལ་དར་དེ་འཁྱེར་ཐུབ་ན་ནི་ང་རང་གི་ཡག་པོ་རུ་མཐོང་གི་འདུག་གང་ཟེར་ན་དེ་ལ་ནི་མི་མང་པོ་ཞིག་འཛོམས་དགོས་ཤག་སྟོང་ཕྲག་18་ཙམ་དེ་ལ་མཉམ་ཞུགས་ལེན་གྱི་ཡོད་རེད། ཨ་ནི་དེ་ལ་ལྟད་མོ་ལྟ་མཁན་མི་མང་པོ་ཞིག་སླེབས་ཡོད་རེད། དེ་སོང་ཙང་ང་ཚོ་རང་དབང་གི་ལུང་པ་དེ་ལ་ང་ཚོ་གི་བོད་པ་གི་རྒྱལ་དར་དེ་སྟོན་ཐུབ་ཅིང་ང་རང་དཔེ་སྐྱིད་པོ་འདུག་ཅི་ཟེར་ན་མི་མང་པོ་ཅིག་ཕར་ལ་དེ་ལ་ནིའུ་སི་ལས་མཁན་དེ་ཚོ་ནས་དཔེ་དོ་སྣང་འདྲ་བོ་ཅིག་འཕྲོད་བསྟེན་དེ་དང་པོ་དཔེ་ཡག་པོ་འགྲོ་གི་འདུག་གཉིས་པ་དེ་ནི་ཡང་འདི་མི་མང་པོ་ཞིག་མེ་ར་ཐོན་ལ་དེ་ག་ས་འཛམ་གླིང་ག་བ་ག་ས་ནས་མི་མཉམ་དུ་འཛོམས་ཏེ་ཡང་བོད་ཀྱི་རྒྱལ་དར་དེ་འཁྱེར་ཐུབ། སོ་སོ་བོད་དོན་ཁྱབ་བསྒྲགས་ཅིག་བྱེད་ཐུབ་བྱས་ན་ནི་དེ་ཡག་པོ་འགྲོ་ཐུབ། ལགས་སོ། ཐུགས་རྗེ་ཆེ།